འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་འདི་ནང་དོན་གཙོ་བོ་གང་ཡིན་ཟེར་ན། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་རིང་རེས་གཟའ་ཟླ་བའི་ཉི་མ་དང་སྟབས་བསྟུན་བྱས། ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གིས་གོ་སྒྲིག་ཞུས་པའི་ཐོག་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་ཆེད་སྨན་བླའི་གཟུངས་སྔགས་དང་། ཨ་ནི་སྒྲོལ་མ། རྒྱལ་བའི་ཞབས་བརྟན་སོགས་འགྲོ་གང་ཆེ་གྲངས་གསོག་ཞུ་ཡ་རེད། དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། དུས་ཐོག་ལ་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་མི་གནས་ཡོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་གནས་ཡོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཆོས་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་གནས་ལ་མི་གནས་ཡོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཆོས་ལ་སྐྱབས་སུ་མཆིའོ། འཚམས་འདྲི་དགོངས་པ་བདེ་ལེགས་བྱས་ནས་ཞུ་ཡས་དང་། དེ་ནས་ཁ་སང་བདུན་ཕྲག་སྔ་མ་ནས་དབུ་བཙུགས་བྱས་སྒྲོལ་ཆོག་ཚོགས་པ་རེད། དེ་ག་ནང་བཞིན་དགེ་བཤེས་ལགས་ཀྱིས་ཞི་བདེ་ཀུན་ཁྱབ་གླིང་ཆོས་ཚོགས་ནས་ཐུགས་འགན་བཞེས་བྱས། ད་དེ་རིང་པོ་མི་ཐོགས་པར་སྐྱབས་མགོན་རིན་པོ་ཆེ་ས་གནས་འདིའི་ཁུལ་ལ་ཆིབས་བསྒྱུར་གནང་ཡ་དང་སྦྲགས་ནས། ཨ་ནི་དེ་སྐྱབས་མགོན་རིན་པོ་ཆེའི་ཞབས་རིམ་འདི་འདྲ་ཅིག་གསོག་སྒྲུབ། འོ་ལགས་སོ། འོ་ཡ། འོ་ལགས་སོ། དེ་ནས་ད་འདི་རེད། ད་ཁ་སང་ང་ཚོ་བདུན་ཕྲག་སྔ་མ་ནས་བཟུང་སྟེ་དེ་ལ་ཡ་སྒྲོལ་ཆོག་ཚོགས་པ་དང་། ཨ་ནི་ད་ལྟ་དབུ་ཟུར་ལགས་ཀྱིས་ཞི་བདེ་ཀུན་ཁྱབ་གླིང་དབུ་ཁྲིད་པའི་ཐོག་ནས་དེ་རིང་པོ་མི་ཐོགས་པར་སྐྱབས་མགོན་རིན་པོ་ཆེ་ཨ་རིའི་ཁུལ་ལ་ཆིབས་བསྒྱུར་ཞབས་པུས་ཀྱི་སྨན་བཅོས་ཀྱི་ཆེད་དུ་ཨ་ནི་དེ་ཆིབས་བསྒྱུར་གནང་གི་ཡོད་པ་སོང་ཙང་། ཨ་ནི་ང་རང་ཚོའི་སྨན་བཅོས་ལམ་ལྷོང་ཡོང་ཡ་དང་། ཨ་ནི་སྐུ་ཕྱྭའི་ཞབས་རིམ་གྱི་ཆེད་དུ་ཨ་ནི་དེ་ང་རང་ཚོ་ཅིག་ཞབས་བརྟན་ཅིག་ཚོགས་ན་ཡག་པོ་འདུག་ཟེར་ནས་དབུ་ཁྲིད་གནང་ན། དབུ་ཁྲིད་ནས་ད་དེ་ཚོགས་གནང་བ་ནང་བཞིན། ཨ་ནི་སེ་ར་བྱེས་ཆོས་ཚོགས་ཀྱིས་ཡང་ཨ་ནི་དེ་ལ་ཡང་མཉམ་ཞུགས་བྱས། ཨ་ནི་ད་རེས་གཟའ་ཟླ་བ་ལ་ནམ་ཞག་རྒྱུན་ལྡན་ཡིན་ན་ང་རང་ཚོ་ཆོས་ཚོགས་ལ་ཡང་ད་བ་རི་རིན་པོ་ཆེ་གི་ཞབས་རིམ་དེ་འདྲ་ཞིག་ཚོགས་གནང་དགོས་རེད། ཨ་ནི་ད་རིང་དེ་ས་མིག་ནི་འདི་ལ་ཡང་ཨ་ནི་གོ་གཉིས་ཆོད་བྱས། ཨ་ནི་རྒྱལ་བ་རིན་པོ་ཆེའི་ཞབས་རིམ་དང་། སྐྱབས་རྗེ་བ་རི་རིན་པོ་ཆེའི་གཟའ་ཟླ་བ་ནམ་རྒྱུན་ཚོགས་བསྡད་ཡ་གི་ད་ཞབས་རིམ་གཉིས་ཀ་ད་ཟུང་འབྲེལ་གྱི་ཐོག་ནས་ད་རིང་འདི་འདྲ་སེ་བྱས་ནས་ཚོགས་བྱས་འདི་འདྲ་སེ་རེད། དེ་ང་རང་ཚོ་གང་གས་ད་སྤྱིར་བཏང་ད་ཞུ་དགོས་ཡ་རྩ་ནས་ཡོད་མ་རེད། ང་རང་ཚོ་ཡོངས་སུ་རྫོགས་པ་འདི་ད་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་བྱས་ནས་ཡོད་བསྡད་པ། ད་ང་རང་ཚོ་ག་ཟེར་དགོས་རེད། བོད་པ་མི་རེ་ངོ་རེ་གིས་ད་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་དང་བཀའ་དྲིན་དེ་ཡི་གཟིགས་སྐྱོང་གི་འོག་ནས་ཡང་འཚར་ལོངས་བྱུང་བཞག་པ་ཤ་སྟག་སོང་ཙང་། ད་ང་རང་ཚོས་ཐུགས་སྨོན་སྐྱབས་འཇུག་གནང་ཡག་གི་རིམ་པ་འདི་ཚོ་ནི་ངས་ཞུ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། འདི་ཁྱེད་རྣམ་པ་ཚོ་ཐུགས་སྨོན་སྐྱབས་འཇུག་གི་རིམ་པ་དེ་ནི་གང་དྲག་དྲག་ཅིག་དེ་འདྲ་ཞིག་གནང་རོགས་གནང་ཟེར་བྱས་བྱས་ཞུ་ཡ་དང་། ཨ་ནི་ད་ག་ཟེར་དགོས་རེད། ཕལ་ཆེར་ད་དེ་ནས་ཕར་བྱས་ནས། ཟླ་བ་འདི་གི་ཟླ་མཇུག་ལ་ད་དེ་ཨ་རི་ལ་ཆིབས་བསྒྱུར་གནང་རྗེས་ཞབས་པུས་ སྨན་བཅོས་གནང་ཡ་དེ་འདྲ་ཡིན་པ་རེད། ད་དེ་གི་ཐོག་ལ་ལྷ་བླ་མའི་ལུང་བསྟན། ལྷ་བླ་མའི་བཀའ་ལུང་ཕེབས་ཡ་ལ་ད་སྨན་བླའི་གི་གཟུངས་སྔགས་དང་དེ་འདྲས་བྱས་ནས་བསགས་གནང་དགོས་རེད་ཟེར་ཁ་སང་བཀའ་ཡིག་མཇལ་རྒྱུ་ཡོད་པ་དེ་རེད། འདི་ཡིན་ཙང་ང་རང་ཚོ་ད་རིང་དེ་ད་སྨན་བླ་གི་གཟུངས་སྔགས་གསོག་སྒྲུབ་གནང་ཡ་དེ་སྨན་བླ་མདོ་ཆོག་གི་ཐོག་ནས་དེ་འདྲས་མར་གནང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཁྱེད་རྣམ་པ་ཚོ་གི་ཞལ་འདོན་རིམ་པ་དེ་ཚོ་ལ་ཐུགས་སྨོན་རྒྱ་མ་ཆུང་བ་ཞིག་གནང་རོགས་གནང་འདི་ཞུ་ཡ་ཡིན། དེ་ནས་ད་གིན་ད་སྨན་བླའི་གི་གཟུངས་སྔགས་དེ་ལ་ཡ་ནི་ཅིག་གི་འགྲེལ་བཤད་རེ་ཞིག་བསྐྱོན་ན་ཡག་པོ་ཡོད་རེད་ཟེར་འོ་དེ་འདྲའི་དགོངས་ཚུལ་ཞིག་གསུངས་སོང་། ད་སྤྱིར་བཏང་སྨན་པའི་རྒྱལ་པོ། སྨན་གྱི་བླ་ཟེར་ནས་འོ་དེ་འདྲས་ཆོ་ག་ཞིག་ད་ནམ་རྒྱུན་འདོན་བསྡད་དགོས་པ་རེད་ང་རང་ཚོ། དེ་ཡང་ད་བོད་ཀྱི་གསང་སྔགས་ཀྱི་གཞུང་ནང་ནས་རྒྱུད་སྡེ་བཞི་ཡོད་པའི་ནང་ནས་ད་སྨན་བླ་དེ་བྱ་རྒྱུད་ཀྱི་རིགས་ཀྱི་ལྷ་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་ནས་རྒྱུད་སྡེ་བཞི་ཡོད་པའི་ནང་ནས་བྱ་རྒྱུད་ཀྱི་རིགས་ཀྱི་ལྷ་ཆགས་ཡོད་རེད། དེའི་ནང་ནས་ད་སྨན་བླ་དེ་བྱ་རྒྱུད་དེ་ལ་ཕལ་ཆེར་རིགས་གསུམ་ཡིན་པ་ཡོད། རྡོ་རྗེའི་རིགས། པདྨའི་རིགས། དེ་བཞིན་གཤེགས་པའི་རིགས་ཟེར་ནས་རིགས་གསུམ་ཡོང་གི་རེད། དེའི་ནང་ནས་ད་རིགས་ཀྱི་གཙོ་བོ་ཅིག་ཡོད་རེད་བ། བྱ་རྒྱུད་ཀྱི་ནང་གི་རིགས་ཀྱི་གཙོ་བོ་དེ་དེ་བཞིན་གཤེགས་པའི་རིགས་ཟེར་ཡ་དེ་རེད། འོ་ད་ད་ལྟ་དེ་བཞིན་གཤེགས་པའི་རིགས་ལ་ཡང་ཐུབ་པ་དམ་ཚིག་སྲུང་དགོས་ཞུ་ཡ་དང་། འོ་དེ་འདྲ་ཡོད་རེད། ད་སྨན་བླ་དེ་ཡང་བྱ་རྒྱུད་དེ་བཞིན་གཤེགས་པའི་རིགས་ཀྱི་ནི་ཁོངས་ལ་ཆགས་ཀྱི་ཡོད་རེད། ད་དེ་ནས་ད་ལྟ་ང་རང་ཚོ་ནམ་རྒྱུན་ད་མདོ་ཆོག་དེ་ཚོ་འདོན་པའི་སྐབས་ལ་ཡིན་ན་འདིའི་ནང་ལོགས་ལ་བདེ་བར་གཤེགས་པ་བརྒྱད་ཀྱི་མཚན་བྱས་དེ་འདྲས་ཡོང་གི་ཡོད་རེད། ཡིན་ན་ནམ་རྒྱུན་ང་རང་ཚོ་སྨན་བླ་འདོན་དུས་ཙམ་པ་ནི་ཁོ་རང་ག་ཟེར་དགོས་རེད། ལྷ་གཅིག་ཡིན་པ་འདྲ་བོ་འདྲ་ཞིག་དེ་འདྲས་ཐུགས་ལ་དགོངས་ཀྱི་ཡོད་ཀྱི་རེད། ད་ནམ་རྒྱུན་གཟུངས་སྔགས་གསོག་སྒྲུབ་གནང་བའི་སྐབས་ལ་ང་རང་ཚོ་འདོན་པའི་སྐབས་དེ་མང་ཆེ་གི་ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་འཇིགས་པ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ་ཞེས་བྱས་ནས་འོ་བསྟོད་པ་དེ་འདྲས་བྱས་ནས་གསུངས་གནང་གི་རེད་བ། འོ་འདི་ལ་དང་པོ་ཕྱག་འཚལ་བའམ་བསྟོད་པ་དེ་རེད། དེ་ནས་སྔགས་དེ་ལ་ཡང་སྔགས་རྒྱས་བསྡུས་མང་པོ་ཞེ་དྲག་ཡོད་རེད། ད་སྔགས་རྒྱས་པ་བྱས་པ་ཡིན་ན་ཏདྱ་ཐཱ་གོ་མི་གོ་མི་ཟེར་བྱས་ནས་དགའ་རོགས་ཅིག་མ་རིང་པོ་ཅིག་ཡོད་རེད། ཨ་ནི་དེ་ནས་སྔགས་ད་འབྲིང་བ་འདྲ་བོ་དེ་བྱས་པ་ཡིན་ན་ནམ་རྒྱུན་ཨོཾ་ན་མོ་བྷ་ག་ཝ་ཏེ་བེ་ཁ་ཟེ་ཟེར་བྱས་ནས་འདོན་བསྡད་ཡ་དེ་རེད། ད་སྔགས་བསྡུས་པ་དེ་བྱས་པ་ཡིན་ན་ནི་ཏདྱ་ཐཱ་བེ་ཁ་ཟེ་བེ་ཁ་ཟེ་ཟེར་བྱས་ནས་འདོན་བསྡད་ཡ་དེ། འདི་སྔགས་བསྡུས་པ་དེ་རེད། ད་ཕལ་ཆེ་བ་དེ་སྔགས་བསྡུས་པ་དེ་ཁྱེད་རྣམ་པ་ཚོ་གང་གའི་ཐུགས་ལ་ཡོད་རེད་བ། དེ་འདྲ་ཡིན་དུས་བསགས་པའི་སྐབས་ལ་ཡང་སྔགས་བསྡུས་པ་དེ་ང་རང་ཚོ་དེ་འདྲ་གསོག་སྒྲུབ་གནང་གི་འདུག་བ། འོ་འདི་ཞེ་དྲག་ཐུགས་ཁུར་བཟང་པོ་ཡག་པོ་བྱུང་ཤག་དེ་ནས་ད་ཚིག་འདི་གི་ཚིག་འགྲེལ་འདྲ་བོ་ཅིག་ངས་དམིགས་བསལ་ཞུས་ན་ད་ཐུགས་ཇི་ལྟར་ད་ཁ་སོ་ཁ་གསལ་པོ་ཞེ་དྲག་རེད། ཡིན་ན་ད་རྒྱས་པོ་ཞུ་དགོས་ཟེར་གལ་ཡོད་ཀྱི་མ་རེད། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས་ཟེར། བཅོམ་ལྡན་འདས་དེ་ད་ལྟ་སྨན་བླའི་རྒྱལ་པོ་ལ་གོ་ཡ་བྱས། འདི་དེ་འདྲའི་གི་སྨན་བླའི་རྒྱལ་པོ་དེ་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཐུགས་ཉེ་རིང་མེད་པ་བརྩེ་བ་སྙིང་རྗེ་ཆེན་པོས་དེ་འགྲོ་བ་ཡོངས་ལ་ཡང་མ་བུ་གཅིག་པ་ལྟར་དུ་བརྩེ་བ་འོ་ཉེ་རིང་མེད་པ་ཨ་ནི་གཟིགས་པ་ཟེར་བྱས་ནས་འོ་འདི་གོ་ན་ཡ་རེད། ད་དེ་གི་མཚན་ཙམ་ཅིག་གི་ཡིན་པ་ཡིན་ན་ཡང་འགྲོ་དོན། མཚན་ཙམ་ཅིག་གིས་འགྲོ་དོན་བྱེད་ཀྱི་ཡོད་པ། དེ་འདྲ་ཡིན་དུས་ཙམ་པ་ནས་མཚན་ཐོས་པ་ཙམ་གྱིས་ཡིན་པ་ཡིན་ན་ཡང་ཨ་ནི་དུག་གསུམ་གྱི་ནད་ལ་སོགས་པ་སེལ་བའི་ནུས་པ་དང་ལྡན་པ་འོ་དེ་འདྲས་ཡོད་རེད་གསུངས་པ་རེད། ཁ་སང་མཚན་ཐོས་པ་ཙམ་གྱིས་ཡང་ངན་འགྲོའི་སྡུག་བསྔལ་ལ་སོགས་པ་ལས་ཨ་ནི་སེལ་ཐུབ་པའི་ནུས་པ་ཡོད་རེད། འོ་དེ་གསུངས་ཡིན་པ་རེད། ཨ་ནི་དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། འོ་ད་སྨན་བླའི་གི་གང་ཟེར་དགོས་རེད། ད་ཕན་ཡོན་དང་མ་སོང་ན་དེ་ག་རེ་ཡོད་རེད་ཟེར་ན། སྤྱིར་ཨ་ནི་རང་ཉིད་ལས་དང་ཉོན་མོངས་ག་ས་རང་ཉིད་ཚེ་འདི་གི་ནད་ན་ཚ་ལ་སོགས་པ་ལས་གྲོལ་བར་བྱེད་པ་དང་། ད་དེ་ནས་ཀྱང་ཕར་བྱས་པ་ཡིན་ན་ཉོན་མོངས་པའི་དུག་གསུམ་ཉོན་མོངས་པ་ལ་སོགས་པའི་ནད་དེ་དག་ལས་གྲོལ་ཐུབ་པའི་གི་ནུས་པ་ཡོད་རེད། འོ་འདི་གསུང་གི་ཡོད་རེད། ད་བཻ་ཌཱུརྱ་ཡི་འོད་ལ་ཟེར་ཡ་འདི་ནམ་རྒྱུན་ང་ཚོ་བཻ་ཌཱུརྱ་ཡི་འོད་ཟེར་དུས་ཕལ་ཆེར་མདོ་གི་ནང་ནས་རྒྱུད་ཀྱི་ནང་ནས་སྨན་པའི་ད་ལྟ་སྨན་བླ་དེ་ལ་ཡང་གནང་བཞག་པའི་གི་མཚན་ཅིག་ཡིན་ས་རེད་བསམ་བསམ་ཞིག་འདུག་དེ་མཚན་འདི་ད་ལྟ་དཔེ་དོན་འདྲ་པོ་འདི་སྦྱར་ནས་མར་གསུང་གི་མེད་ན་བསམ་བསམ་ཞིག་རེད་ཤག་ད་ངས་ཞིབ་ཚགས་པོ་བྱས་བྱས་ནས་དཔེ་ཆ་ནང་ལ་ལྟ་ཡ་སའི་གལ་བྱུང་མ་སོང་། ད་བཻ་ཌཱུརྱ་ཡི་འོད་ཟེར་དུས་ནམ་རྒྱུན་ང་ཚོ་བཻ་ཌཱུརྱ་ཟེར་ཡ་དེ་རིན་པོ་ཆེ་གི་རིགས་གཅིག་ཡོད་རེད་བ། རྡོ་གི་རིགས་གཅིག་བྱས། དེ་བཻ་ཌཱུརྱ་ཟེར་ཡ་དེ་སྨན་པའི་རྒྱལ་པོ་སྐུ་མདོག་དང་མཚུངས་པ་སྐུ་མདོག་སྔོན་པོ། སྨན་པ་ལ་ཁ་སང་སྨན་བླ་དེ་ལ་ཡང་སྐུ་མདོག་སྔོན་པོ་གསོལ་གྱི་འདུག་དེ་ནང་བཞིན་བཻ་ཌཱུརྱ་ཟེར་ཡ་གི་རིན་པོ་ཆེ་དེ་ཡང་རྒྱུ་སྐུ་མདོག་སྔོན་པོ་ཡིན་བསྡད་པ་བྱས། སྐུ་མདོག་སྔོན་པོ་དེ་ནས་ཀྱང་འོད་ཟེར། ད་དེ་ལས་འོད་ཨ་ནི་སྔོན་པོ་ཅིག་འཕྲོ་བསྡད་ཀྱི་ཡོད་པ་བྱས། རྡོ་དེ་ལ་ཡང་འོད་སྔོན་པོ་ཅིག་འཕྲོ་བསྡད་ཀྱི་ཡོད་པ་བྱས། དེ་འདྲའི་གི་འོད་སྔོན་པོ་འདི་ཨ་ནི་ག་ཟེར་དགོས་རེད། ང་རང་ཚོ་ད་སེམས་ཅན་ཡིན་ནའི་རེད། མི་ཡིན་ནའི་རེད། དུད་འགྲོ་ཡིན་ནའི་རེད། དེ་འདྲའི་ནོར་བུ་འདི་གི་གཡས་གཡོན་ལ་འགྲོ་ཡོང་དུས་ཙམ་པ་ནི་འོད་འདི་ཕོག་པ་ཙམ་གྱིས་ཡང་ཨ་ནི་ནད་དང་ཨ་ནི་ཅིག་རྨ་ལ་སོགས་པ་འདི་འདྲས་ཡོད་པ་ཡིན་ན་དེ་ཚོ་དྲག་ཐུབ་ཡ་གི་ནོར་བུ་དེ་ལ་ཡང་ཁྱད་ཆོས་ཅིག་ཡོད་རེད་ཟེར་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་འདི་གི་ ཨ་ནི་ནོར་བུ་རིན་པོ་ཆེ་འདི་ལ་དཔེ་ཡོད་པ་འདི་ཨ་ནི་སྨན་པའི་རྒྱལ་པོ་སྨན་ད་སྨན་བླ་ལ་ཡར་སྦྱར་བྱས་ནས་བཻ་ཌཱུརྱ་ཡི་འོད་ཟེར་ནས་ལབ་ཡོང་དུས་སྨན་དེ་འདྲའི་བཅོམ་ལྡན་འདས་སྨན་བླ་ལ་ཡར་ཨ་ནི་བཻ་ཌཱུརྱ་ལ་ནུས་པ་ཡོད་པ་ནང་བཞིན་དེ་གི་དཔེ་འདི་ད་སྨན་པ་སྨན་བླ་ལ་སྦྱར་བྱས་ནས་བཻ་ཌཱུརྱ་ཡི་འོད་ཟེར་ནས་ད་སྨན་པའི་རྒྱལ་པོ་བསྟེན་པ་ཡིན་པ་ཡིན་ན་ཨ་ནི་རང་གི་ཚེ་འདི་གི་ད་ནད་ན་ཚ་ལ་སོགས་པ་སེལ་ཡ་དང་མཐར་ཐུག་ཉོན་མོངས་པ་ལ་སོགས་པ་དེ་ཚོ་གི་ནད་ལས་གྲོལ་ཐུབ་ཡ་གི་ཨ་ནི་ཕན་ཡོན་དེ་འབྱུང་གི་རེད། འོ་འདི་གསུངས་ཡིན་པ་རེད། དེ་ནས་ང་ཚོ་སྔགས་ད་སྔགས་འདི་རྒྱས་པ་ཞུ་མི་དགོས་པ་བྱས་ཏདྱ་ཐཱ་ཟེར་ཡ་དེ་ནི་མཁྱེན་གྱི་རེད་བ། ཨ་ནི་ཏདྱ་ཐཱ་ཟེར་ན་འདི་ལྟར་ཏེ་གསུང་ཡ་དེ་རེད། ད་བེ་ཁ་ཛེ་བེ་ཁ་ཛེ་ཟེར་དུས་སྨན་པ་སྨན་པ་ཟེར་ནས་གསུང་གི་ཡོད་རེད་གསུང་གི་འདུག་ཨ། བེ་ཁ་ཛེ་བེ་ཁ་ཛེ། མ་ཧཱ་བེ་ཁ་ཛེ་ཟེར་དུས་སྨན་པ་ཆེན་པོ་ཟེར་ཡ་རེད། ད་དེ་ཚོ་སྤྱི་བཏང་སྨན་པ་སྨན་པ་སྨན་པ་ཆེན་པོ་ཟེར་བྱས་ནས་ཨ་ནི་སྨན་པའི་རྒྱལ་པོ་རེད་བ། དེ་ཚོ་ད་ཞིབ་ཕྲ་བྱེད་ཀྱི་ཡིན་ན་ཨ་ནི་ང་རང་ཚོ་ཉོན་མོངས་པ་ལ་སོགས་པ་ག་ས་ང་རང་ཚོ་སྤྱིར་ནད་ཐ་མལ་པ་ལས་གྲོལ་བའི་ནུས་པ་ཡོད་པ། དེ་ག་ནང་བཞིན་ཉོན་མོངས་པའི་ནད་ལས་གྲོལ་ཡ་དང་དེ་ག་ནང་བཞིན་ཡར་སྦྱར་གྱི་ཡིན་པ་ཡིན་ན་ཤེས་བྱའི་སྒྲིབ་པ་རེད། ཨ་ནི་ཡང་ཅིག་སྔགས་ལ་ཡར་སྦྱར་གྱི་ཡིན་ན་ཨ་ནི་ཅིག་སྣང་མཆེད་ཐོབ་གསུམ་གྱི་སྒྲིབ་པ་དེ་ཚོ་ལས་ཡར་གྲོལ་ཡ་གི་ནུས་པ་ཡོད་པ་དེ་འདྲ་ལ་ཡར་སྦྱར་ན་ཡང་སྦྱར་རྒྱུ་ཡོད་པ་དེ་འདྲ་རེད་འདུག་བ། དེ་འདྲ་ཡིན་པ་རེད། ད་གང་ལྟར་སྨན་པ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 ་ཆེན་པོ་སྨན་པའི་རྒྱལ་པོ་ཟེར་བ། ཨ་ནི་ས་མུ་ག་ཏེ་ཟེར་ནས་ལབ་ཡོང་དུས་འོ་ད་ཡང་དག་པའི་ས་ལ་ཡར་གྲོལ་ཐུབ་ཡ་གི་ག་ཏེ་ག་ཏེ་ཟེར་ན་མཁྱེན་གྱི་རེད་བ། ནམ་རྒྱུན་ཅིག་ག་ཏེ་ཟེར་ལབ་དུས་ཨ་ནི་ཕྱིན་པ་དང་རེད་བ། ཕ་རོལ་ཏུ་ཕྱིན་པ་ལ་ང་ཚོ་གོ་དགོས་ཀྱི་ཡོད་བ། དེ་ནང་བཞིན་དེ་འདྲ་ས་མུ་ག་ཏེ་ཟེར་ལབ་ན་ཡང་དག་པའི་ས་ལ་ཡར་ཕྱིན་པའམ་ཡང་དག་པའི་ས་ལ་ཡར་ཨ་ནི་གྲོལ་བར་བྱེད་པ། འོ་འདི་འདྲའི་གི་ད་ནུས་པ་དང་ལྡན་པའི་སྨན་པའི་རྒྱལ་པོ་དེ་ལ་ཨ་ནི་ད་གང་ལྟར་སྨན་པའི་རྒྱལ་པོ་དེ་ལ་ད་གང་ལྟར་བསྟོད་པ་འདྲ་བོ་དེ་བྱས་ཨ་ནི་གཞི་ཚུགས་ཤིག་ཟེར་ཡ་ཟེར། འོ་འདི་འདྲ་ཡིན་པ་རེད། གང་ལྟར་སྨན་བླའི་གི་སྔགས་ཀྱི་ངག་འདོན་བྱས་པ་ཡིན་ན་འདི་འདྲ་ཡིན་པ་རེད། ད་འདི་གསུངས་ཚར་བའི་རྗེས་ལ་ད་ནམ་རྒྱུན་ང་རང་ཚོ་དགེ་བ་འདིས་མྱུར་དུ་ད་སྨན་པའི་རྒྱལ་པོ་འགྲུབ་གྱུར་ནས་འགྲོ་བ་གཅིག་ཀྱང་མ་ལུས་པ་དེ་ཡི་ས་ལ་འགོད་པར་ཤོག་ཟེར་བྱས་ནས་སྨོན་ལམ་འདོན་ཡ་དང་། ཨ་ནི་དེ་ག་ནང་བཞིན་ད་བླ་མའི་གི་སྙུང་གཞི་དང་དེ་འདྲས་མར་སེལ་ཡ་གི་ཆེད་དུ་འདོན་གྱི་ཡོད་དུས་ཨ་ནི་ག་སོ་བསིལ་ལྡན་ལྗོངས་འདིར་ཕན་བདེ་མ་ལུས་པ་ཞུ་ཡ་དང་། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་ཟེར་ནས་གསུང་ཡ་ལ་སོགས་པ་དང་གངས་རི་ར་བའི་ལ་སོགས་པ་དེ་འདྲས་མར་གསུངས་ནས་བསྔོ་བ་སྨོན་ལམ་བཏབ་དེ་འདྲས་གནང་བྱེད་ཐུབ་པ་ཡིན་ན་ད་ཕན་ཡོན་ཆེན་པོ་ཞེ་དྲག་ཡིན་པ་རེད། འོ་དེ་འདྲའི་ཅིག་ཐུགས་ལ་བཞག་རོགས་གནང་ཟེར་ནས་ཞུ་ཡ་དང་། དེ་ནས་ཁྱེད་རྣམ་པ་ད་རིང་འདིར་འདུ་འཛོམས་ཆེན་པོ་ཞེ་དྲག་གནང་ཤག་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། ད་ང་རང་ཚོའི་སྨན་བླའི་གི་མདོ་ཆོག་འདོན་པ་དང་དེ་ག་ནང་བཞིན་སྨན་ཚོང་བསགས་པ་དང་ཨ་ནི་ད་རྗེ་བཙུན་སྒྲོལ་མ་ལ་སོགས་པ་དེ་འདྲའི་བསགས་ཡ་དང་། འོ་དེ་འདྲའི་གི་ད་དགེ་བའི་རྩ་བ་དེ་ལ་བརྟེན་ནས་ཨ་ནི་སྐྱབས་མགོན་ཕྱག་ན་པདྨོ་ག་ཟེར་བ་རེད། ད་ང་རང་ཚོ་མགོན་སྐྱབས་དམ་པར་གྱུར་པ་རེད་བ། རྒྱལ་མཆོག་བསྟན་འཛིན་རྒྱ་མཚོ་མཆོག་ཨ་ནི་རིང་པོ་མི་ཐོགས་པ་ད་དེ་འདྲའི་སྙུང་གཞི་ག་ཟེར་དགོས་རེད། སྨན་བཅོས་ག་འདྲ་ཞིག་གནང་གི་ཡོད་པ་ཡིན་ན་སྨན་བཅོས་དེ་དག་ཨ་ནི་ག་ཟེར་དགོས་རེད། ད་ལམ་ལྷོང་ཡོང་ཡ་དང་ཨ་ནི་སྨན་བཅོས་དེ་དག་ལམ་ལྷོང་ཡོང་བ་མ་ཚད་ད་དེ་བས་ཞབས་ཞུ་གི་སྙུང་གཞི་དེ་དག་ག་འདྲ་ཞིག་ཡོད་པ་ཡིན་ན་དེ་ཚོ་གང་ག་བ་སེང་དྲག་ཏུ་ཕར་ཕྱིན་བྱས་ནས་མ་འོངས་པ་དེ་འདྲའི་གི་ད་ནི་ག་ཟེར་དགོས་རེད། སྙུང་གཞི་དེ་འདྲའི་གི་རྐྱེན་ལ་སོགས་པ་དེ་འདྲའི་ལ་མ་ཡོང་ཡ་གི་ཚང་མས་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ང་རང་ཚོ་ད་དེ་འདྲ་ཆོས་ཚོགས་ཀྱི་སྐྱབས་རྗེ་དཔལ་རིན་པོ་ཆེ་ཡིན་པ་ཡིན་ནའི་ད་སྙུང་གཞི་འོག་ནས་དེ་འདྲ་ཡོད་པ་ཡིན་དུས་ད་རིན་པོ་ཆེའི་སྐུ་སྒེར་གྱི་མཚན་མ་ངན་པ་དེ་ཚོ་གང་ག་ཕར་ཞི་བྱས་ཨ་ནི་སླར་ཡང་ད་རིན་པོ་ཆེ་སྙུང་གཞི་ཡར་དྭངས་སྐྱེད་མགྱོགས་ནས་མྱུར་དུ་ཕེབས་ཡ། ཨ་ནི་ཡག་པོ་བྱུང་ན་ཨ་ནི་ཡིད་བཞིན་ནོར་བུ་དེ་ཆིབས་བསྒྱུར་གནང་བའི་སྐབས་ལ་དྭངས་སྐྱེད་བྱུང་ན་ཨ་ནི་ཡིད་བཞིན་ནོར་བུ་མཇལ་ཡ་དང་དེ་འདྲའི་གི་ཅིག་གོ་སྐབས་ཅིག་ཡོང་གི་རེད་བ། འོ་ད་ཕ་གི་ཁ་སང་དེ་འདྲ་ཟེར་བྱས་ནས་རིན་པོ་ཆེ་མཇལ་ཁ་བཅར་བའི་སྐབས་དེ་ལ་ད་དེ་དུས་དྭངས་སྐྱེད་ཕེབས་བྱས་སྐྱབས་མགོན་རིན་པོ་ཆེ་མཇལ་ཡ་ཅིག་གནང་དགོས་རེད་ད། འོ་དེ་འདྲ་ཟེར་བྱས་བྱས་གསོལ་བ་སྨོན་ལམ་བཏབ་དེ་འདྲ་ཟེར་ཞུས་པ་ཡིན། དེ་ནང་བཞིན་ད་ང་ཚོ་གང་གས་ཡང་ལས་དང་སྨོན་ལམ་ཟེར་ཡ་དེ་ཁོ་རང་དུས་ཚོད་ཅིག་ལ་སྨིན་པ་ཡིན་ན་ཏན་ཏན་ན་ཚ་དྲག་སྐྱེད་ཡོང་ཡ་ལ་ཡ་ཕན་ཐོགས་ཡོང་གི་ཡོད་པ་ཡིན་དུས་གང་གས་ཀྱིས་གདུང་ཤུགས་དྲག་པོའི་སྒོ་ནས་རིན་པོ་ཆེ་སྙུང་གཞི་ལ་ཡ་མགྱོགས་ནས་མྱུར་དུ་དྭངས་ཐུབ་ཡ་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ད་ལྟ་དེ་ཚེ་ལས་འདས་པ་ངག་དབང་བསྟན་འཛིན་ལགས་ཉེ་ཆར་དགོངས་པ་ཆོས་དབྱིངས་སུ་བསྟན་བྱས་འདི་གའི་བསྔོ་བ་སྨོན་ལམ་ཅིག་གནང་རོགས་གནང་གསུང་གི་འདུག་ཚེ་ལས་འདས་པ་ངག་དབང་བསྟན་འཛིན་བར་དོའི་འཇིགས་སྐྲག་ལ་སོགས་པ་ཡ་ང་བ་ལས་མྱུར་དུ་གྲོལ་ཏེ་ཨ་ནི་ད་ག་ཟེར་དགོས་རེད། མགྱོགས་ནས་མྱུར་དུ་ད་དལ་འབྱོར་གྱི་རྟེན་བཟང་པོ་མི་ལུས་རིན་པོ་ཆེ་ཐོབ། མཚན་ལྡན་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་མཉེས་གཤིན་དུ་རྗེས་སུ་འཛིན་པའི་མཐུ་ལ་བརྟེན་ནས་ལམ་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་རྒྱུད་སྦྱངས། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་བསྲུང་བ་ལ་བརྟེན་ནས་ས་བཅུ་ལམ་ལྔ་རིམ་གྱིས་བགྲོད་དེ་ཨ་ནི་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཐོབ་ཡག་གི་ཐུགས་སྨོན་སྐྱབས་འཇུག་རྣམ་པ་ཚོ་གང་གས་ཀྱིས་དེ་འདྲ་གནང་རོགས་གནང་ཟེར་བྱས་ནས་ཞུ་ཡ་བྱས་འདུག་སེ་ཡིན། རྣམ་པ་ཚོ་གང་ག་དེ་ཆིབས་བསྒྱུར་གནང་བ་དེ་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་བྱས་འདུག་སེ། ཨོཾ་བི་ཀཾ་བི་ཀཾ་མ་ཧཱ་བི་ཀཾ་བི་རཀྵ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བི་ཀཾ་བི་ཀཾ་མ་ཧཱ་བི་ཀཾ། ར་ཙ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ། ར་ཙ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཀ་ཛེ་བྷེ་ཀ་ཛེ་མ་ཧཱ་བྷེ་ཀ་ཛེ་བྷེ་ཀ་ཛེ། ར་ཙ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ར་ཙ་ས་མུ་ག་ཏེ་སྭཱ་ཧཱ། ལྟ་བ་དང་ནི་ཆད་པ་དང་། མཆོག་གི་ཡན་ལག་ཉམས་པ་དང་། བདག་གི་བརྗེད་ངས་ཅི་བྱས་པ། དེ་ཡང་བཟོད་པར་མཛད་དུ་གསོལ། དེང་ནས་འདི་དང་ལྷན་ཅིག་ཏུ། འགྲོ་བའི་དོན་དུ་བཞུགས་ནས་ཀྱང་། ནད་མེད་ཚེ་དང་དབང་ཕྱུག་དང་། མཆོག་རྣམས་ལེགས་པར་སྩལ་དུ་གསོལ།